དབྱངས་མེད་པའི་གསལ་བྱེད་རྐྱང་པ་གཉིས་ལྡན་གྱི་མིང་ཀློག་སྟངས། ཀ་བ་ཀ་བ་ཀ་བ། ཀ་ལ་ཀ་ལ་ཀ་ལ། ཀ་ར་ཀ་ར་ཀ་ར། ཁ་བ་ཁ་བ་ཁ་བ། ཁ་ཤ་ཁ་ཤ་ཁ་ཤ། ག་པ་ག་པ་ག་པ། ཇ་མ་ཇ་མ་ཇ་མ། ཉ་ག་ཉ་ག་ཉ་ག། ཉ་པ་ཉ་པ་ཉ་པ། ཐ་མ་ཐ་མ་ཐ་མ། ད་ར་ད་ར་ད་ར། ན་བ་ན་བ་ན་བ། ཕ་མ་ཕ་མ་ཕ་མ། བ་ར་བ་ར་བ་ར། ཞ་ར་ཞ་ར་ཞ་ར། ཟ་མ་ཟ་མ་ཟ་མ། ཡ་མ་ཡ་མ་ཡ་མ། ལ་ཁ་ལ་ཁ་ལ་ཁ། ཤ་བ་ཤ་བ་ཤ་བ། ཨ་མ་ཨ་མ་ཨ་མ། Don't forget to stay tuned, like and subscribe to the channel. Every episode.